Welcome back to Deep Platform. Please subscribe. ཀུན་མཁྱེན་ཁྲི་ཀ་ཤི་མེད་ཟེར་ཡག་གི་གསུང་སྒྲ་ཅི་བྱས། སྐད་ཆ་ཚིག་གཅིག་ཚིག་གཉིས་ཙམ་ཅིག་བཤད་ཡ་ཡིན། ད་སྐད་ཆ་དེ་ག་རེ་བཤད་ཡ་ཡིན་ཟེར་ན། ད་ང་ཚོ་ས་སྐྱ་པཎ་སྤྲུལ་དང་ཀུན་དགའ་རྒྱལ་མཚན་གྱི་ཨ་ནི་སྐད་ཆ་ད་ཕྱེད་ཀ་སྐྱག་རྫུན་ཕྱེད་ཀ་དངོས་བདེན་དངོས་ཡོད་གནས་ཚུལ་ཅིག་བཤད་ཡོད་རེད་པ། རིག་པ་ནངས་པར་འཆི་ཡོང་ལབ། ཚེ་འདི་ལ་ཡ་མཁས་པ་མ་ཆགས་པ་ཡིན་པ་ཡིན་ན་ཡང་། སྐྱེ་བ་ཕྱི་མར་སྐྱོ་བ་ཡིན། ནང་ལ་རང་ཉིད་ལེན་དང་མཚུངས་ཟེར་ཅིག་བཤད་ཡ་ཡོད་རེད། སྐྱེ་བ་ཕྱི་མ་ལ་ཡ་སྐྱོ་བཞག་ས་ཅིག་དང་། ཚེ་ཕྱི་མ་ལ་ལེན་ཡོང་ས་ཅིག་ལེན་ཡོང་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་གངས་ཅན་པའི་བླ་མ་སྤྲུལ་སྐུ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་། ཨ་ནི་ཚེ་སྔོན་མ་ལ་དཔེ་མི་སྲིད་པའི་ད་མཁས་བཙུན་བཟང་གསུམ་འཆད་རྩོད་རྩོམ་གསུམ་ག་རེ་གི་ཐོག་ནས་ན་ཕུལ་དུ་བྱུང་བ། ཨ་ནི་གཞན་དྲིང་མི་འཇོག་པ་ཟེར་ཆོག་དེ་འདྲའི་བཟོ་འདྲ་ཅིག་ཆགས་ཏེ་ཡོད་པ་ཡིན་ན་ཡང་། ཁོ་རང་གི་ཡང་སྲིད་དེ་ལྐུགས་པ་ལྐུགས་རྐྱང་ཁྲམ་པ་ཁྲམ་ནག་འོ་དེ་འདྲ་ཅིག་ཆགས་ཏེ་ཡོད་རེད་བ། དེ་བྱེད་དུས་ཙམ་པ་སྐྱེ་བ་ཕྱི་མར་སྐྱོ་བ་ཡིན། ནང་ལ་རང་ཉིད་ལེན་དང་མཚུངས་ཟེར་ཏེ། ང་ཚོ་གི་ད་ལྟའི་གི་ཆ་ལ་ཡང་ཚན་རིག་དང་མཐུན་པའི་གི་དཔང་རྟགས་བཟོ་འདྲ་ཅིག་ལེན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་། ཨ་ནི་རིག་པ་ནངས་པར་འཆི་ཡང་ལབ། ཚེ་འདི་ལ་ཡང་མཁས་པ་ཆགས་ན་རེད་མ་ཆགས་ན་རེད། སང་ཉིན་ཤི་ཡ་ཡིན་པ་ཡིན་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་པ་དེ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་པ་ཡིན་ན་ཕལ་ཆེར་དེ་འདྲ་བའི་རིན་ཐང་ཅན་གྱི་སྐད་ཆ་ཅིག་བཤད་མྱོང་ཡོད་ན་མེད་ན་ཧ་གོ་གི་ཡོད་མ་རེད། གང་ལྟར་བཤད་མྱོང་ན་རེད་མ་མྱོང་ན་རེད། ང་ཚོའི་བོད་གངས་ཅན་གྱི་ལྗོངས་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་བཞག་པའི་བཀའ་མོལ་དེ་ད་ང་ཚོ་གི་ཡིད་ལ་བཟུང་བའི་གི་ཐོག་ནས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ང་ཀུན་མཁྱེན་ཁྲི་ཀ་འདྲ་བོ་ཆ་བཞག་པ་ཡིན་ན། ད་ས་ཆ་ག་ས་ག་བ་སོང་མི་མཐོ་དམན་དྲག་ཞན་ད་འདྲ་མི་འདྲ། རྒྱུ་ཡོད་རྒྱུ་རྒྱུ་མེད་རྒྱུ་དཔལ་འབྱོར་ཡོད་རྒྱུ་ད་ག་སོང་རེད། ཐོབ་དང་གོ་ས་ཡོད་རྒྱུ་མིང་ཆེན་པོ་ཡོད་རྒྱུ་མེད་རྒྱུ་འདྲ་མི་འདྲ་མང་པོ་ཐུག་ཡོད་རེད། ད་རེད། ག་སོང་རེད་ནམ་རྒྱུན་ཅིག་ད། གང་ལྟར་འཇིག་རྟེན་ཁམས་ཀྱི་འཚོ་བ་དེ་མ་སོང་ན་ད་མང་ཆེ་བ་ལོངས་སུ་སྤྱོད་ཚར་བར་ད་ལོངས་སྤྱོད་དེ་ཡོང་ག་ལ་གང་འཚམ་གྱི་ལོངས་སུ་སྤྱོད་ཚར་རྒྱུ་དེ་འདྲ་རེད། དེ་ཚོ་ཚང་མ་ཏུ་བོ་ལས་ཧྲོ་འུ་བཟོ་བའི་ཟས་ཀྱི་ར་དེ་རེད། ཡིན་ན་ཡང་། ད་དངོས་གནས་དྲང་གནས་ཀྱི་རིན་ཐང་ཆེ་ཤོས་དེ་ག་རེ་ཚོར་དགོས་ཟེར་ད་དེ་རེད། ཁ་ཚང་དུ་བསམ་བློ་བཏང་དགོས་དུས་ཙམ་པ་ལ་ཡ་བཏང་དེ་དུས། དངོས་གནས་དྲང་གནས་ཀྱི་རིག་པ་ནངས་པར་སང་ཉིན་ཤི་ཡ་ཡིན་པ་ཡིན་ན་ཡང་དེ་རིང་སློབ་སྦྱོང་བྱེད། སྤྱིར་བཏང་ཁ་པར་གྱི་ནང་ལོགས་ལ་ང་ཚོ་སློབ་སྦྱོང་མང་པོ་བྱེད་ཡ་ཡོད་རེད། གནས་ཚུལ་མང་པོ་རག་ཡ་ཡོད་རེད། དེ་ལ་བརྟེན་ནས་སོ་སོ་གི་གོ་རྟོགས་ཡང་མཐོ་རུ་འགྲོ་ཡ་དེ་འདྲ་ཡོད་རེད། ཕན་ཐོགས་ཡ་ཡོད་རེད། ཆབ་དཔལ་རིག་གསུམ་མང་པོ་ཅིག་ང་ཚོ་ཡོད་རེད། དེ་ཡིན་ན་ཡང་ང་ཚོ་གལ་ཆེ་ཤོས་དེ། ང་ཚོ་བོད་ཀྱི་ཁ་པར་བེད་སྤྱོད་བཏང་སྟངས་དེ་ཏོག་ཙམ་ཅིག་ད། བེད་སྤྱོད་དེ་མ་སོང་ན་ལོག་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ང་ཚོ་སྤྱིར་བཏང་བྱས་ནས་བཤད་ན་བོད་མི་ས་ཡ་དྲུག་ཡོད་ན་བདུན་ཡོད་ན་ག་ཚོད་ཡོད་ན་ཁ་པར་གྱི་འོག་ལ་ཡང་མནན་བྱས། དགེ་སྦྱོར་ཁོ་རང་རྒྱག་མ་ཐུབ་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་ཡིན་དུས། སྐབས་དེ་དུས་ལ་ཡང་ང་ཚོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བཤད་བཞག་པའི་སྐད་ཆ་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། དེ་བྱེད་དུས་སྤྱིར་བཏང་ཁ་པར་ནང་ལོགས་ལ་དེབ་ལྟ་ཡ་ཡོད་རེད། ཡིན་ན་ཡང་ང་ཚོ་ཤོག་གུ་སྒང་ལ་ཡོད་རྒྱུ་ལྟ་ཡ་དེ། སྟབས་བདེ་ཤོས་དང་སོ་སོ་གཟུགས་པོ་ལ་ཡང་མ་གནོད་ཡ་ཆེ་ཤོས་དེ་ཡིན་པ་སོང་ཙང་། དེབ་ལྟ་བསམ་བློ་བཏང་དབྱེ་ཞིབ་བྱེད་ཟིན་བྲིས་བྲིས། ཨོ་ཐུག་བྱེད་ཐུབ་པ་ནི་དཔེ་མི་སྲིད་ཡག་པོ་འདུག་རེད་བ། ང་ཚོ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ལོ་ཆེ་ན་རེད། ལོ་ཆུང་ན་རེད། ངེས་པར་དུ་ང་ཚོ་སོ་སོ་གི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་ཡོད་རེད་བ། འོ་རོ་དང་མཚུངས་པའི་གི་ལུས་པོ་དེ་ག་དུས་ཤི་ཡོང་ན་འགྱོད་པ་ཡོད་མ་རེད། ཡིན་པ་ཡིན་ན་ཡང་གསེར་དང་མཚུངས་པའི་གི་རྣམ་དཔྱོད་དེ་མཉམ་དུ་ཤི་སོང་པ་ཡིན་ན་ཤིན་ཏུ་ཕངས། བླ་རྒན་གོབ་ཏོ་མགོ་རིལ་འདྲ་བོ་དེ་ཚོ་ཡིན་ན། ཕུལ་དུ་བྱུང་བའི་རྣམ་དཔྱོད་ཀྱིས་མ་ག་དུས་ཤི་ན་འགྱོད་པ་ཟེར་གྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་རང་ལ་མཚོན་ན་རང་གི་རིན་ཐང་ཡོད་ཟེར་ཡ་སྦྱོར་བ་དེ་སོང་འདྲ་བྱེད་བྱེད་གང་ལྟར། སོ་སོ་གི་སོ་སོ་རང་གི་རྣམ་དཔྱོད་དེ་གོང་འཕེལ་དང་སོ་སོ་རང་གི་སློབ་སྦྱོང་བྱེད་སོ་སོ་རང་གི་འབད་བརྩོན་བྱེད་བྱེད། ཤི་བའི་ཉིན་མོ་ལ་ཡང་འགྱོད་པ་མེད་པ་ཅིག་ཆགས་སོང་པ་ཡིན་ན། མི་ཚེ་གི་སྙིང་པོ་དེ་ལོན་སོང་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་བཞག་པའི་གི་རིན་ཐང་ཅན་གྱི་བཀའ་མོལ་ཕྱེད་ཀ་དེ་ང་ཚོ་གི་དང་ལེན་བྱེད་ཐུབ་པ་རེད། ང་ཚོ་མི་རེད། མི་གི་སྐྱེ་བ་ལེན་པ་རེད། མི་གི་འཚོ་བ་སྐྱེལ་དགོས་ཡོད་རེད། མི་དེ་སྤྱི་ཚོགས་ནང་ལོགས་ལ་གོམ་པ་བརྒྱབ་ནས་འགྲོ་དགོས་ཡོད་དུས་ཙམ་པ། རིག་པ་ནངས་པར་འཆི་ཡང་ཡིན། འཆི་སོང་ཤི་ཡ་ཡིན་པ་ཡིན་ན་ཡང་། བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། Thanks for watching.